ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། བཀྲམ། གུ་རུ་རཏྣ་མཎྜ་ལ། པུཉྩ་མངྒ་ས་མུ་དྲ། སརྦ་རཏྣ་ས་མ་ཡེ་ཨཱཿཧཱུྃ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། བཀྲམ། གུ་རུ་རཏྣ་མཎྜ་ལ། པུཉྩ་མངྒ་ས་མུ་དྲ། སརྦ་རཏྣ་ས་མ་ཡེ་ཨཱཿཧཱུྃ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། བཀྲམ། གུ་རུ་རཏྣ་མཎྜ་ལ། པུཉྩ་མངྒ་ས་མུ་དྲ། སརྦ་རཏྣ་ས་མ་ཡེ་ཨཱཿཧཱུྃ།